རྒྱ་གར་རྒྱལ་ཡོངས་འབྲས་ལྗོངས་གྷ་ཝར་ནར་སི་འབངས་རྐང་རྩེད་སྤོ་ལོ་གི་འགྲན་རྩེད་སྐབས་བོད་ཀྱི་རྐང་རྩེད་སྤོ་ལོ་གི་རུ་ཁག་རྩེད་འགྲན་མཐའ་མ་གི་རིམ་པ་གསུམ་པ་ནང་སྤོ་ལོ་གཅིག་གི་ཐོག་ནས་ཕམ་ཉེས་བྱུང་བའི་སྐོར། འབྲས་ལྗོངས་ནས་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་འཚོགས་བཞིན་པའི་རྒྱ་གར་རྒྱལ་ཡོངས་འབྲས་ལྗོངས་གྷ་ཝར་ནར་གསེར་བུམ་རྐང་རྩེད་སྤོ་ལོའི་རྩེད་འགྲན་སྐབས་བོད་ཀྱི་རྐང་རྩེད་སྤོ་ལོའི་རུ་ཁག་རྩེད་འགྲན་མཐའ་མའི་རིམ་པ་གསུམ་པ་ཀོ་ཊར་ཕའི་ནལ་ནང་སྤོ་ལོ་གཅིག་གི་ཐོག་ནས་ཕམ་ཉེས་བྱུང་འདུག་དེ་ཡང་ད་རིང་ཕྱི་ཚེས་11ཉིན་རྒྱབ་ཕྱག་ཚོད་2དང་ཕྱེད་ཀའི་ཐོག་སྒང་ཏོག་དཔལ་འབྱོར་རྐང་རྩེད་སྤོ་ལོའི་རྩེད་ཐང་དུ་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་དང་རྒྱ་གར་རྒྱལ་ཡོངས་ནང་གི་གྲགས་ཆེ་བའི་རྐང་སྤོལ་རུ་ཁག་མོ་ཧན་བྷ་གན་གཉིས་བར་རྩེད་འགྲན་གནང་ཡོད་པ་བཞིན། ཐེངས་འདིའི་རུ་ཁག་གཉིས་བར་གྱི་རྩེད་འགྲན་དབུ་འཛུགས་མ་གནང་གོང་སྐུ་མགྲོན་གཙོ་བོ་འབྲས་ལྗོངས་མངའ་སྡེའི་གྲོས་ཚོགས་འཐུས་མི་སྐུ་ཞབས་གར་ཇི་མཱན་གུ་རུང་མཆོག་དང་སྒང་ཏོག་གྲོང་སྡེ་ལས་ཁུངས་ཀྱི་བོད་མིའི་འཐུས་མི་སྐུ་ཞབས་པད་མ་དབང་གྲགས་བཅས་ནས་རྩེད་མོ་བ་རྣམས་ལ་འཚམས་འདྲིའི་མཇལ་དར་འབུལ་ཡོད་པ་རེད། ཐེངས་འདིའི་རྩེད་འགྲན་དུས་ཡུན་སྐར་མ་90འི་ནང་སྔོན་གྱི་སྐར་མ་45ནང་རུ་ཁག་གཉིས་ནས་སྤོ་ལོ་གཅིག་ཀྱང་བླུགས་ཐུབ་མེད་པ་དང་། རྗེས་ཀྱི་སྐར་མ་45རྫོགས་ལ་ཉེ་བའི་སྐབས་མོ་ཧན་བྷ་གན་རྐང་སྤོལ་རུ་ཁག་ནས་སྤོ་ལོ་གཅིག་བླུགས་ནས་བོད་ཀྱི་རྐང་སྤོལ་རུ་ཁག་ལ་ཕམ་ཉེས་བྱུང་ཡོད་པ་རེད། ད་རེས་བོད་ཀྱི་རྐང་སྤོལ་རུ་ཁག་གི་ཁ་གཏད་དུ་རྩེད་འགྲན་གནང་མཁན་མོ་ཧན་བྷ་གན་ACཞེས་པ་དེ་ནི་རྒྱ་གར་ནང་གི་རྐང་སྤོལ་རུ་ཁག་སྐད་གྲགས་ཆེ་ཤོས་ཤིག་དང་རྙིང་ཤོས་ཤིག་ཡིན་པ་མ་ཟད། འདས་པའི་གྷ་ཝར་ནར་རྐང་སྤོལ་རྩེད་འགྲན་གྱི་ལོ་རྒྱུས་ནང་རུ་ཁག་དེ་ད་བར་མཐའ་མའི་རྒྱལ་ཁ་ཐེངས་དགུ་ཙམ་ཐོབ་མྱོང་ཡོད་པ་རེད། ཡང་ད་རེས་ཀྱི་རྩེད་འགྲན་སྐབས་ལྟད་མོ་བ་མང་ཆེ་གིས་བོད་ཀྱི་རྐང་སྤོལ་རུ་ཁག་ལ་སྤོ་ལོ་མང་པོས་ཁྱད་པར་ཐོག་ཕམ་ཉེས་ཡོང་རྒྱུའི་ཚོད་དཔག་བྱེད་བཞིན་ཡོད་ན་ཡང་། ཐེངས་འདིར་བོད་ཀྱི་རྐང་སྤོལ་རུ་ཁག་གི་རྩེད་མོ་བ་ཚང་མས་ཧ་ལས་པའི་རྩེད་འགྲན་ཡག་པོ་གནང་བར་ལྟད་མོ་བ་ཚང་མས་དགའ་བསུ་དང་བསྔགས་བརྗོད་ཆེན་པོ་གནང་བཞིན་ཡོད་པ་རེད། ཕམ་པ་ཡིན་པ་ཡིན་ན་ཡང་ད་ལོ་གི་ད་འཛུལ་ཞུགས་གནང་བ་དེ་ཨ་ནི་དཔེ་དགའ་བོ་བྱུང་འདུག་ཨ་ནི་ཁོ་རང་ཚོ་རྩེད་མོ་བ་ཁོ་རང་ཚོ་ཡིན་ན་ཡང་ཅིག་ད་ཐོག་ཕམ་པ་དེ་ཚོར་སྣང་ཅིག་བློ་ཕམ་བྱུང་རེད་དེ། ཡིན་ན་ཡང་སྤྱི་ཡོངས་ཀྱི་ད་རྩེད་མོ་ཡག་པོ་ཞེ་དྲག་བྱུང་འདུག་དེ་དགའ་བོ་བྱུང་ལ། ད་རིང་གི་ཁོ་རང་ཚོ་རྩེ་ཡ་དེ་ལ་ངེད་ཀྱི་ཤོར་ཡིན་ལབ་ཀྱི་མེད། ད་རིང་དེ་ལ་ཡ་ད་ག་རེ་ཟེར་དགོས་རེད། མཐའ་མ་དེ་ལ་ཡ་ཨ་ནི་གཅིག་གི་ཏིས་ཤིག་ནོར་འཁྲུལ་གཅིག་གི་ད་ཤོར་བ་འདྲ་བོ་འདྲ་བོ་ཆགས་རེད་མ་གཏོགས་པའི་ངས་དེ་ཤོར་བ་དེ་ལ་ངས་རྩིས་རྒྱག་གི་མེད་ཞུ་ཡ་ཡིན། ཡིན་ན་ཡང་ཁོ་ཚོ་གི་རྩེད་མོ་དེ་དཔེ་ཡག་པོ་རྩེས་སོང་། ང་ཚོ་ཐོག་ནས་ཡིན་ན་ཡང་ཕ་ནི་ཚོ་ཐག་རིང་པོ་ནས་རྩེད་མོ་རྩེ་ག་ལྟ་ག་སླེབས་ཡིན་དེ། ཡིན་ན་ཡང་དེ་ལ་ཡ་སེམས་ཤུགས་ནམ་ཡང་ཆག་མེད། ཤོར་བའི་གི་ག་རེ་ཟེར་འགྱོད་པ་དེ་འདྲ་ཅི་ཡང་མེད་ཞུ་ཡ་ཡིན། ནི་ཁོ་རང་ཚོ་རྩེད་མོ་རྩེ་མཁན་དེ་ཚོ་ཡིན་ན་དཔེ་ཡག་པོ་རྩེས་སོང་རང་། ད་དངངས་སྐྲག་ཡང་ཞེ་པོ་ཅིག་སྐྱེས་སོང་དེ། ཡིན་ནའི་མཐའ་མ་དེ་ལ་དཔེ་ཡག་པོ་རྩེས་སོང་། Kind of a Tibetan team, national team played today was the most respectful game ever played I've ever seen. དཔེ་མི་སྲིད་ཡག་པོ་རྩེས་སོང་། མི་ད་ལྟ་རྩེ་མཁན་ཚང་མ་ཧ་ལས་ནས་དངོས་གནས་བོད་པའི་ཊིམ་དེ་དེ་འདྲའི་དཔེ་ཡག་པོ་ཞེ་པོ་རྩེས་སོང་། དཔེ་མི་སྲིད་ཡག་པོ་སོང་། ག་ཚོད་བསྔགས་བརྗོད་ཞེ་པོ་གནང་གི་འདུག་ཡིན་ཙང་ད་ཡག་པོ་རྩེ་བ་དེ་ལ་ང་ཚོ་གི་ད་དངོས་གནས་དགའ་བསུ་ཡོད་ཞུ་ཡ་ཡིན་རེད་བ། ད་རྩ་བའི་ད་གོལ་གཅིག་གི་ཕམ་པ་རེད། ཡིན་ནའི་གང་ལྟར་ཁོང་ཚོ་ཉམས་མྱོང་བསགས་ཡ་རེད། མི་མང་ཐོག་ལ་གང་ལྟར་མཐོང་ཚུལ་ཚོ་དཔེ་མི་སྲིད་ཡག་པོ་བྱུང་སོང་། ད་གང་ལྟར་མཇུག་མ་ནས་མ་འོངས་པ་ལ་ད་དུང་ང་ཚོ་དེ་ལས་ཡག་ག་རྩེ་ཡ་གི་ང་ཚོ་ད་ག་ཚོད་རེད་རེ་བ་ཞུ་གི་ཡོད། སྐབས་དེར་ཐེངས་འདིའི་རྩེད་འགྲན་གོ་སྒྲིག་གནང་མཁན་འབྲས་ལྗོངས་རྐང་སྤོལ་ཚོགས་པའི་ཚོགས་གཙོ་སྐུ་ཞབས་སྨན་བླ་ཨེ་བསྟན་པ་མཆོག་ལ་བོད་ཀྱི་རྐང་རྩེད་སྤོ་ལོའི་རུ་ཁག་གི་རྩེད་འགྲན་གནང་ཕྱོགས་ཐོག་གཟིགས་ཚུལ་ག་འདྲ་བྱུང་ཡོད་མིན་ཐད་བཅར་འདྲི་ཞུས་པར། We are very proud to say that this time Tibetan team performed very, very well. We are proud of them. They really kept up to the expectations. ད་རེས་བོད་ཀྱི་རྐང་སྤོལ་རུ་ཁག་ནས་ཧ་ལས་པའི་རྩེད་འགྲན་ཡག་པོ་གནང་སོང་ལ། ལྷག་པར་དུ་རྒྱ་གར་ནང་གི་རྐང་སྤོལ་རུ་ཁག་གྲགས་ཅན་ཞིག་གི་མཉམ་དུ་ཡང་མཐའ་མའི་དུས་ཚོད་འདིར་སྤོ་ལོ་གཅིག་གི་ཐོག་ནས་ཕམ་ཉེས་བྱུང་འདུག་གལ་སྲིད་བོད་ཀྱི་རྐང་སྤོལ་རུ་ཁག་ནས་མུ་མཐུད་རྩེད་འགྲན་དེ་འདྲ་གནང་པ་ཡིན་ན། ལོ་རྗེས་མ་ཡང་རྩེད་འགྲན་འདིའི་ནང་འཛུལ་ཞུགས་བྱ་རྒྱུའི་གོ་སྐབས་གནང་འཆར་ཡོད་པ་ཁོང་ནས་གསུང་གི་འདུག་དེ་བཞིན་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་དྲུང་ཆེ་རྒན་པ་སངས་རྡོ་རྗེ་ལགས་ནས་ཀྱང་ཐེངས་འདིའི་བོད་ཀྱི་རྐང་སྤོལ་རུ་ཁག་གི་རྩེད་མོ་བ་ཚང་མས་སྦྱོང་བརྡར་ཧ་ལས་པའི་ཡག་པོ་གནང་ཡོད་པ་དང་། ད་རིང་མཐའ་མའི་དུས་ཚོད་འདིར་སྤོ་ལོ་གཅིག་གིས་ཤོར་བ་དེ་ང་ཚོའི་ངོས་ནས་རྒྱལ་ཁ་ཐོབ་པ་ཞིག་ལ་ངོས་འཛིན་ཞུ་བཞིན་ཡོད་ལ། ད་རེས་ཀྱི་རྩེད་འགྲན་དེའི་བརྒྱུད་སྦྱོང་བརྡར་དང་ཉམས་མྱོང་ཡག་པོ་བསགས་ནས་མ་འོངས་པར་དེ་ལས་ལྷག་པ་རྩེ་ཐུབ་པའི་འབད་བརྩོན་ཞུ་གི་ཡིན་ཅེས་ཁོང་ནས་གསུང་གི་འདུག་འདི་མང་པོ་ཞིག་ཉམས་མྱོང་བསགས་ནས་ད་སྡིངས་ཆ་འདི་ནང་ལ་ང་ཚོ་ཧན་ད་འདི་ནང་རྩེ་མཁན་ནང་ལ་ཚེ་འཕེལ་དང་ཀརྨ་ཚང་ཁོ་རང་ཚོ་རྒན་པ་རང་རེད། ཁོ་རང་ཚོ་གི་ལམ་སྟོན་དང་དེ་བྱས་ཨ་ནི་སྤུ་གུ་ཆུང་ང་ཚོ་ལ་འདི་འདྲའི་ཁོ་ཁ་སོ་ལ་ལམ་ཁ་སྟོན་གི་སྟོན་གི་བྱས་ནས་གང་ལྟར་དཔེ་ཡག་པོ་བྱས་སོང་། ཨ་ནི་གཞུག་མ་དེ་ལ་ལྷག་ག་ཅིག་རྩེ་ཐུབ་ཡས་ཀྱི་ང་རང་ཚོ་འབད་བརྩོན་ཞུ་ཡས་ཡིན། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་།